གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་124པ་དེའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡང་ཡང་ཨ་ཁུ་སྟོན་པའི་སྒྲུང་གཏམ་གྲགས་ཅན་སྐྱག་པ་ཟོ་ལབ་ཡ་དེ་རིམ་པས་བཤད་ཀྱི་ཡིན། ཨ་ནི་ཡག་པོ་བྱས་ནས་གསན་ཨ། བྱས་ཙང་ཐེངས་གཅིག་ཨ་ཁུ་སྟོན་པ་ལྷ་ས་ནས་བདེ་ཆེན་ཁུལ་ལ་ལོག་འགྲོ་བའི་སྐབས་ལ་ཡང་ལམ་བར་ལ་ཨ་ནེ་ཆོས་ལགས་ཁ་ཤས་དང་ཐུག་པ་རེད་ད། སྐབས་དེར་ཨ་ནེ་ཆོས་ལགས་ཚོ་ཨ་ཁུ་སྟོན་པའི་ཉེ་འགྲམ་ལ་སླེབས་སྐབས་ཨ་ནི་ཨ་ཁུ་སྟོན་པས་ཆེད་མངགས་ཨ་ནི་ཀྱག་ཀྱག་བྱས་བྱས་ཁོ་ཚོ་ལ་བལྟས་ནས་ཨ་ནི་འདི་འདྲ་ཞིག་ལབ་པ་རེད་ད། སྐྱག་པ་ཟོ། སྐྱག་པ་ཟོ། དེ་ནི་ལབ་པ་རེད་ད། བྱས་ཙང་སྐབས་དེར་ཨ་ནེ་ཆོས་ལགས་ཚོ་ཁོང་ཁྲོ་ཟ་ཐག་ཆོད་ནས་ཨ་ནི་ཨ་ཁུ་སྟོན་པ་ཚུར་རུབ་སྟེ་ནི་ཟིང་བྱས། བདེ་ཆེན་རྫོང་ལ་ཡ་རྫོང་དཔོན་ལ་ཡ་ཞུ་ག་སྙན་སེང་ཞུ་ག་ཁྲིད་ཕྱིན་པ་རེད་ད། དེ་ནས་ཁོ་ཚོ་རྫོང་ལ་འབྱོར་བ་དང་ལམ་སང་ཆོས་ལགས་ཚོས་ཨ་ནི་རྫོང་དཔོན་ལ་དེ་འདྲ་ཞུས་རེད་ད། རྫོང་དཔོན་ལགས། ཁོས་ང་ཚོ་ལ་ཡ་དོན་དག་ཅི་ཡང་མེད་པ་ལ་བརྙས་བཅོས་བཤད་བྱས་ཨ་ནི་སྐྱག་པ་ཟོ་དང་སྐྱག་པ་ཟོ་ཟེར་གྱི་འདུག་རྫོང་དཔོན་ལགས། ཁོ་ལ་ཡ་ཉེས་པ་ཚ་ཐག་ཆོད་ཅིག་བཏང་རོགས་གནང་ཐུགས་རྗེ་གཟིགས་ཟེར་ནས་རྫོང་དཔོན་ལ་ཞུས་པ་རེད་ད། སྐབས་དེར་ཨ་ནི་རྫོང་དཔོན་མཆོག་གིས་དེ་འདྲ་གསུངས་པ་རེད་ད། ཨ་ཁུ་སྟོན་པ། ཁྱེད་རང་གིས་ཁོ་ཚོ་ཡ་དོན་དག་མེད་པར་ཨ་ནི་སྐྱག་པ་ཟོ་ཟེར་དགོས་ཡ་གི་རྒྱུ་མཚན་གང་ཡིན། འོ་དེ་འདྲ་བྱས་བྱས་ཨ་ནི་བཀའ་འདྲི་ཞིབ་ཚགས་ཞུས་པ་ལ་བརྟེན་ནས་ཨ་ནི་ཨ་ཁུ་སྟོན་པས་དེ་འདྲ་ཞུས་པ་རེད་ད། ཨ་ནེ་ཆོས་ལགས་ཚོ་དང་ངའི་བར་ལ་ཡ་ཨ་ནི་རྩོད་པ་དང་ཨ་འདྲ་གང་ཡང་མེད། ཡིན་ན་ཡང་ཨ་ནི་ང་རང་གིས་ཚོད་མ་ཟིན་པ་བྱས་ཁ་ནས་གང་བྱུང་མང་བྱུང་བཤད་བྱས་ཁོ་ཚོ་ལ་སྐྱག་པ་ཟོ་ལབ་པ་ཡིན། བྱས་ཙང་ད་རེས་རྫོང་དཔོན་ལགས་མཆོག་གིས་ཨ་ནི་ང་ལ་བཀའ་ཉེས་ག་རེ་བཏང་ན་ཡང་ཉེས་པ་ག་རེ་བཏང་ན་ཡང་བཏང་རོགས་གནང་བྱས་ནས་དྲང་པོ་ཞུས་པ་རེད་ད་ཨ་ཁུ་སྟོན་པས། དེ་ནས་རྫོང་དཔོན་ལགས་ཀྱིས་ཁོ་ཚོ་ཚང་མ་འཛོམས་ས་ལ་ཡ་ཁྲིམས་ཆད་འདི་འདྲ་ཅིག་བཏང་བ་རེད་ད། གནད་དོན་འདི་ནི་དེ་ཙམ་གྱི་ཆེན་པོ་ཅིག་མ་རེད། ཡིན་ན་ཡང་ད་རེས་ཨ་ཁུ་སྟོན་པས་རང་ཚོད་མ་ཟིན་པ་བྱས་ཡ་འགྲུལ་པ་ཆོས་ལགས་ཚོ་ལ་ཡ་སྐྱག་པ་ཟོ་ལབ་པའི་ཉེས་པ་ལ་ཡ་ཨ་ཁུ་སྟོན་པ་ཁོ་རང་ནི་གསང་སྤྱོད་འོག་ལ་ལངས་སྡོད་དགོས་པ་དང་། འགྲུལ་པ་ཆོས་ལགས་ཁྱེད་རང་ཚོ་མི་རེ་ངོ་རེ་ཨ་ནི་ཨ་ཁུ་སྟོན་པ་ཁོའི་མགོ་ལ་ཡ་སྐྱག་པ་ཆུང་ཆུང་རེ་བཏང་ན་འགྲིག་གི་རེད། དེ་ནི་ཨ་ཁུ་སྟོན་པ་ལ་ཡ་ཉེས་པ་ཡིན། འོ་དེ་འདྲ་ཅིག་ཐག་བཅད་གནང་བྱས་ཨ་ནི་ཨ་ཁུ་སྟོན་པ་ལ་ཉེས་པ་དེ་འདྲ་ཅིག་བཏང་བ་དང་། དེ་ནས་ཨ་ནི་ཨ་ཁུ་སྟོན་པས་རྫོང་དཔོན་ལགས་ཀྱི་ཉེས་པ་དེ་དང་ལེན་ཞུས་བྱས་ཨ་ནི་ཨ་ནེ་ཆོས་ལགས་ཚོ་གསང་སྤྱོད་ཡོད་ས་ལ་ཁྲིད་བྱས་ཕྱིན་པ་རེད་ད། དེ་ནས་ཨ་ནི་ཨ་ཁུ་སྟོན་པས་མདུང་རིང་པོ་ཅིག་འཁྱེར་བྱས་ཨ་ནི་གསང་སྤྱོད་འོག་ལ་འཛུལ་ཕྱིན། ཨ་ནི་དེ་རྗེས་ལ་ཡ་ཨ་ནེ་ཆོས་ལགས་ཚོ་ལ་ཡ། ད་ཁྱོད་ཚོ་ཚང་མས་རེ་རེ་བྱས་ནས་ངའི་མགོ་ལ་ཡ་སྐྱག་པ་གཏོང་བར་ཡོང་རོགས་བྱེད། བྱས་ཙང་རྫོང་དཔོན་ལགས་ཀྱིས་ཨ་ནི་ཁྲིམས་ཆད་ལ་ངས་བརྩི་བཀུར་ཞུ་གི་ཡིན་ད། ཡིན་ན་ཡང་རྫོང་དཔོན་ལགས་ཀྱིས་ཁྲིམས་ཆད་ནང་ལ་ཡ་ཨ་ནི་སྐྱག་པ་གཏོང་རྒྱུ་གསུང་བ་མ་གཏོགས་གཅིན་པ་གཏོང་རྒྱུ་བྱས་ནས་རྩ་བ་ཉིད་ནས་ཁྲིམས་ཆད་ནང་ལ་གསལ་མེད་ད་བྱས་ནས་ཨ་ཁུ་སྟོན་པས་གསལ་བོ་ཅིག་ཁོ་ཚོ་ལ་ལབ་པ་རེད་ད། བྱས་ཙང་སྐབས་དེར་ཨ་ནེ་ཆོས་ལགས་ཚོ་ངར་ངར་ཤོར་ཤོར་བྱས་བྱས་ཨ་ནི་ཨ་ཁུ་སྟོན་པའི་མགོ་ལ་སྐྱག་པ་ཚ་བོ་རེ་རེ་གཏོང་དགོས་བསམ་ནས་ཡོང་བ་རེད་ད། ཡིན་ན་ཡང་ཨ་ཁུ་སྟོན་པས་ཨ་ནི་སྐྱག་པ་གཏོང་རྒྱུ་མ་ཞོག་གཅིན་པ་གཏང་རྒྱུ་གསལ་མེད་ད་ཟེར་སྐད་ཆ་དེ་གོ་བ་དང་ཁོ་ཚོ་ཚང་མ་ལ་ཐེ་ཚོམ་སྐྱེས་བྱས་འདུག་སེ་ལབ་སྐབས་ལ་ཡ་ཨ་ནི་ཨ་ཁུ་སྟོན་པས་དེ་འདྲ་ཞིག་ལབ་པ་དང་། གལ་ཏེ་ཁྱོད་ཚོས་གཅིན་པ་ཐིགས་པ་གཅིག་བཏང་བ་ཡིན་ན། ངའི་ལག་ཏུ་བཟུང་བའི་མདུང་འདི་ཨ་ནི་ཁྱེད་ཚོའི་རྐུབ་ལ་བཙུགས་ཐག་ཆོད་ཡིན་ད་ཅེས་ནི། འོ་དེ་འདྲ་ཅིག་ལབ་པ་ལ་བལྟས་ནས་ཨ་ནི་ཆོས་ལགས་གཅིག་གིས་ཀྱང་ཨ་ནི་གཅིན་པ་ཤོར་དོགས་ཀྱིས་སྐྱག་པ་ཚ་བོ་དེ་བཏང་ག་འགྲོ་མ་མྱོང་བ་བྱས། ཁ་ལེ་ཁ་ལེ་ཤུགས་ཤུགས་ཤུགས་ལ་ཚང་མ་བྲོས་བྱས་ཨ་ནི་ལོག་འགྲོ་དགོས་བྱུང་བ་རེད་ད། བྱས་ཙང་ཨ་ཁུ་སྟོན་པའི་སྤྱང་གྲུང་ལ་བརྟེན་ནས་ཨ་ནི་ཆོས་ལགས་ཚོ་ལ་ཏག་ཏག་ལན་འདི་འདྲ་ཅིག་སྤྲད་ཐུབ་པ་རེད་ད། རྣམ་པ་ལྷན་རྒྱས་ལ་ཞུ་རྒྱུ་ཡང་ཨ་ནི་གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་འདོན་ཐེངས་རྗེས་མར་ཡང་སླར་ཡང་མཇལ་ཡོང་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ངེས་པར་དུ་ཨ་ནི་དགའ་རྟགས་ལའིཀ་སྤྲད་རོགས་གནང་ཞུ་རྒྱུ་དང་། བརྒྱུད་སྐུལ་ཤེར་གང་མང་མང་གནང་རོགས་ཞུ་རྒྱུ་ཡིན། ད་ག་ནང་བཞིན་གྱི་ཨ་ནི་ཐོ་འགོད་སབ་སི་ཀ་རེབ་མང་ཙམ་གནང་ཡིན་ན་ཨ་ནི་རང་གཞན་གཉིས་ཆ་ལ་ཕན་ཐོགས་ཞེ་དྲག་ཡོད་རེད། མ་ཟད་ཁྱེད་རང་རྣམ་པས་ཨ་ནི་འདོན་ཐེངས་རྗེས་མ་དེ་ཁ་ཐུག་གཟིགས་ཡ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་འགྲེལ་བརྗོད་ཀོ་མེན་ཊི་མང་ཙམ་གནང་ན་ཨ་ནི་ང་ཚོས་འདོན་ཐེངས་རྗེས་མ་ལེགས་སྤེལ་ཉེས་འགོག་གི་ཕན་ཐོགས་ཆེན་པོ་ཡོང་གི་རེད། ཐུགས་རྗེ་གནང་།